གཏམ་སྐད་གྲགས་ཀྱི་ཚོགས་ནང་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས་ནས་པར་རིས་ཁ་ཤས་ཅིག་ཕུལ་བཞིན་ཡོད། པར་རིས་དང་པོ་དེ་ཡུལ་གྲུ་གཅིག་གི་ནང་ལོགས་ལ་བརྙན་ཚན་པ་བརྒྱད་བཞག་བཞིན་འདུག་བརྙན་དེ་ཚོ་དེ་ཕག་གྲུ་གདན་ས་མཐིལ་ལ་མི་གཅིག་དངོས་སུ་ཕྱིན་ནས་བརྙན་བླངས་བཞག་པ་གཅིག་དེ་ཡང་བརྙན་གསལ་པོ། འགྲེལ་བཤད་སྤུས་དག་གནས་དེ་ག་བ་ཡིན་མིན། དགོན་པ་གི་མིང་དང་དེ་འདྲའི་ཁ་གསལ་པོ་ཞེ་པོ་ཅིག་འགྲེལ་བཤད་སྤུས་དག་ཞེ་པོ་ཅིག་འདུག་ཡིན་ན་ཡང་བརྙན་དེ་ཡུ་ཊུབ་ནང་ལོགས་ཡར་བཞག་མཁན་དེ་གིས་ག་རེ་བྲིས་ཡོད་རེད་ཟེར་ན། འབྲི་གུང་མཐིལ་དགོན་པ་ཟེར་བྲིས་ཡོད་རེད། བརྙན་ཁོ་རང་ཁ་ཕྱེ་ཡོང་དུས་ཕག་གྲུ་གདན་ས་མཐིལ་ཡིན་ཟེར་ནས་འགྲེལ་བཤད་བརྒྱབ་བསྡད་ཀྱི་ཡོད་རེད། བྱས་ཙང་མི་མང་པོ་ཅིག་གིས་དེ་མཉམ་པོར་མ་བཞག་པ་བྱས་ནས། དེ་འདྲའི་ཁ་གསལ་པོ་ཡོད་གི་ཡོད་གི་ལས་ནི་རྡོ་སི་ནོར་དེ་དེ་འདྲའི་གི་གནས་སྟངས་མང་པོ་ཡོང་གི་ཡོད་རེད་བ། དེ་གི་ང་ཚོས་འདི་བསྐྱར་ལྡབ་ཡང་ལྡབ་བྱས་ནས་ཅིག་བཤད་བསྡད་ན་ཕན་ན་བསམ་ནས། འོ་དེ་ས་ཁྲ་དང་སྦྲགས་ནས་ཞུ་ན་དགོས་ཅིག་དེ་རེད། པར་གཉིས་པ་དེ། མལ་གྲོ་གུང་དཀར་རྫོང་ཁོངས་གཏོགས་ཀྱི་བྱ་ཡུལ་དང་གཉལ་ལྷུན་རྩེ་རྫོང་ཁོངས་གཏོགས་ཀྱི་བྱ་ཡུལ་གཉིས་ཀྱི་ཁྱད་པར་སྟོན་བྱེད་ཀྱི་ཆེད་དུ་གཙོ་བོ་དམིགས་ནས་བཟོས་བཞག་པ་ཅིག་རེད། གཉལ་ལྷུན་རྩེ་རྫོང་གི་ཁོངས་གཏོགས་ཀྱི་བྱ་ཡུལ་དེ་དེང་སང་བྱས་པ་ཡིན་ན་རྫོང་དེ་གི་ཁོངས་གཏོགས་ལ་ཡུལ་ཚོ་མང་པོ་ཡོད་པའི་ནང་ལོགས་ནས་བྱ་ཡུལ་ཡུལ་ཚོ། རྒྱ་གི་བྱ་ཡུལ་ཤང་ལབ་འདུག་བ། འོ་དེ་འདྲ་བྱས་ཆགས་བསྡད་ཤག་ད་མཚོན་རྟགས་འདྲ་བོ་དེ་ལས་གཉལ་ལྷུན་རྩེ་རྫོང་གི་པར་རྙིང་པ་ཅིག་འདུག་འོ་དེ་ངས་དུ་བ་བཞག་བཞག་ཡོད། དེ་ནས་མལ་གྲོ་གུང་དཀར་རྫོང་ཁོངས་གཏོགས་ཀྱི་བྱ་ཡུལ་རྣམ་རྒྱལ་ཐུབ་བསྟན་གླིང་དགོན་པ་དེ་གུ་གལ་ས་ཊ་ལའིཊ་ནང་ལོགས་ནས་པར་མ་གཏོགས་ཡུལ་དངོས་ཀྱི་པར་གསར་རྙིང་གང་ཡང་རག་གི་མི་འདུག་ཡོད་ས་དེ་མདའ་རྩེ་ཡོད་ས་དེ་གའི་ཁ་ཐོག་ལ་རེད། འོ་དེ་ད་སྤྱིར་བཏང་ཆ་ནས་ཁ་སང་ཅིག་ཞུས་ཟིན་པ་རེད། ས་ཁྲ་དེ་དེ་རིང་ངས་གསར་པ་བཟོས་ནས་ཕུལ་ཡོད། དེ་གི་རྗེས་ཀྱི་པར་རིས་དེ་འབྲི་གུང་བས་སྟོད་ཧོར་གྱི་དམག་ཁྲིད་ཡོང་བ་དང་། ཨ་ནི་སྟོད་ཧོར་གྱི་རྒྱལ་པོ་ཧུ་ལ་ཧུ་ལ་རོགས་རམ་ཞུས་པ། ཧུ་ལ་ཧུ་གི་བུ་བཏང་ཡོང་བ་ཟེར་ཡ་འདྲ་བོ་ད་ཁ་སང་མང་པོ་ཞུས་པ་རེད། ག་ད་ཧུ་ལ་ཧུ་ཟེར་ཡ་དེ་དྲ་རྒྱ་གི་ནང་ལོགས་ལ་རྡོ་སི་ཅིག་པར་ཟེར་དགོས་རེད། ཐང་ག་ཟེར་དགོས་རེད། ད་པར་ད་སྐབས་དེ་དུས་ཡོད་མ་རེད་བ། ཁོ་མཚོན་བྱེད་ལ་རྡོ་སི་ཅིག་བྲིས་ཀྱི་འདུག་ད་འདི་རི་མོ་དེ་ཏོག་ཙམ་རྙིང་པ་དང་སྐད་གྲགས་ཆེན་པོ་ཅིག་ཡིན་པའི་བཟོ་ལྟ་འདྲ་བོ་ཅིག་རེད་ཤག་ཁོ་རང་སེ་ཆེན་རྒྱལ་པོ་གི་སྤུན་ཀྱག་རེད་བ། བཙུན་མོ་21་པ་ཡོད་ལེ་རེད། ད་ལྟའི་བཙུན་མོ་གཙོ་བོ་འདྲ་བ་ཅིག་ཡིན་རྒྱུ་རེད་བ། དེ་འདྲ་ཤེས་མི་དགོས་པ་ཅིག་གང་ལྟར་ཧུ་ལ་ཧུ་ཟེར་དེ་གི་རི་མོ་ཅིག་ངས་བཏང་བཞིན་ཡོད། དེ་གི་འོག་གི་བྲིས་བཞག་པའི་པར་དེ་སེ་ཆེན་རྒྱལ་པོ་གི་ཚ་བོ་ཏི་མུར་བོ་ཁ་བཏང་ཡོང་བ་རེད་ཟེར། རྒྱ་ང་བས་གསུངས་དེ་གི་ཏི་མུར་བོ་ཁ་དེ་དྲ་རྒྱ་གི་ནང་ལོགས་ལ་རྡོ་སི་འདྲ་བ་ཅིག་བྲིས་ནས་བཞག་བསྡད་ཀྱི་འདུག་ཕྱི་རྒྱལ་དེ་ཚོ་གིས་རྒྱལ་རབས་ལོ་རྒྱུས་བྲིས་དུས་མི་སྣ་ག་འདྲས་ཅིག་བྲིས་པ་ཡིན་ན་ཡང་དེ་གི་པར་རིས་འདྲ་བོ་ཅིག་བྲིས་ནས་རི་མོ་ཅིག་བྲིས་ནས་བཞག་ནས་འགྲེལ་བཤད་རྒྱག་གི་རེད་བ། འོ་ཏི་མུར་བོ་ཁ་ཟེར་སེ་ཆེན་ཧིང་གི་རྗེས་ཀྱི་ཡོན་གྱི་རྒྱལ་པོ་དེ་ད་རྡོ་སི་ཅིག་ཁོ་ཚོ་གིས་བྲིས་བསྡད་ཀྱི་འདུག་དེ་གི་རྗེས་ཀྱི་པར་རིས་དེ་ངས་བརྙན་འཕྲིན་ཟེར་གི་མ་རེད། ད་མོ་བི་གློག་བརྙན་ཟེར་བ། གློག་བརྙན་གྱི་ནང་ལོགས་ནས་ངས་ཚུར་ལེན་ཡིན་པ། གློག་བརྙན་དེ་སུས་འཁྲབ་ཡོད་ན་ངས་ཨོ་ཧ་གོ་མ་སོང་། ཕལ་ཆེར་སྤྲ་རྒན་འདྲ་བོ་ཅིག་དང་། འདི་འདྲ་སུས་འཁྲབ་ཡོད་ན། ད་དེ་ནང་ལོགས་ལ་དེ་ནས་དགའ་རྡོར་རིན་ཆེན་འོ་རྡོ་སི་ཅིག་འཁྲབ་བཞིན་འདུག་འདི་དབྱིན་ཇི་གི་ལོ་རྒྱུས་བྲིས་ཡོད་པ་མང་པོ་ཅིག་དང་དེ་ཙམ་མཐུན་གྱི་མེད་པའི་བཟོ་འདྲ་ཅིག་དེ་ཚོ་ནང་བལྟས་ཡ་ཡིན་ན་དགའ་རྡོར་རིན་ཆེན་དེ་ལོ་ཆེན་པོ་བསྡད་མི་འདུག་ཨ། ལོ་30་སོ་ཡར་སོང་ཅིག་སྐད་ཆ་བཤད་ཀྱི་འདུག་འདི་ནང་ལོགས་ལ་ནི་ཨ་ནི་རྒན་གོག་འདྲ་བོ་ཅིག་འཁྲབ་བསྡད་པའི་བཟོ་འདྲ་ཅིག་ད་དེ་ག་འདྲ་ཡིན་ན། གང་ལྟར་དགའ་རྡོར་རིན་ཆེན་གྱི་སྐོར་གྱི་གློག་བརྙན་དེ་འདྲ་འདུག་ཨོ་ཁོ་རང་མི་དེ་གི་པར་གྱི་འོག་ལ་ཡང་དགའ་རྡོར་ཁཱན་ཟེར་ནས་བྲིས་ཀྱི་འདུག་སྐབས་དེ་དུས་ད་ཧུ་ལ་ཧུ་ཁོ་ཚོ་གི་རྒྱལ་རབས་དེ་གི་ཏུར་ཀི་གི་ས་ཆ་ཕྱེད་ཀ་ཙམ་ཅིག་ཟིན་འདུག་ངས་གོང་ལ་ད་ས་ཁྲ་ཅིག་ཕུལ་ཡོད། དེའི་གཞུག་ལ་ངས་འགྲེལ་བཤད་ཞུ་ཡིན། ད་དེ་ཏོག་ཙམ་གནད་འགག་ཆགས་ཀྱི་འདུག་དེ་ད་གཏོར་བརླག་གི་ཉིན་དེ། ད་ལྟ་ཏུར་ཀི་གི་ཕྱོགས་ལ་དམག་ཞེ་པོ་བརྒྱབ་འདུག་འོ་དེ་དང་འབྲེལ་བའི་གློག་བརྙན་ཅིག་རེད་ཤག་འོ་དེ་གི་ནང་ལོགས་ལ་འདི་དཔའ་བོ་དེ་དགའ་རྡོར་རིན་ཆེན་ཡིན་པའི་བཟོ་འདྲ་ཅིག་འཁྲབ་བཤད་བསྡད་ཀྱི་འདུག་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས་གོང་དུ་པར་རིས་གཉིས་ཕུལ་བཞིན་ཡོད། པར་རིས་དང་པོ་དེ་ རྒྱ་གར་གྱི་རྒྱལ་རབས་ཟེར་ན་རེད། རྒྱལ་པོ་ཟེར་ན་རེད། གཙུག་ལག་གི་དབང་ཕྱུག་གི་རྒྱ་ཁྱོན་མཚོན་པའི་ས་ར་ཅིག་རེད། དེ་ག་རེ་བྱས་ནས་ཕུལ་གྱི་ཡོད་ཟེར་ན། སྲིད་དོན་རྒྱལ་རབས་ཀྱི་ནང་ལོགས་ལ་འབྲི་གུང་བས་སྟོད་ཧོར་གྱི་དམག་ཁྲིད་ཡོང་བ་རེད་ཟེར་གི། སྟོད་ཧོར་དེ་དང་ཨ་ནི་དེ་གི་དམག་བོད་ལ་ཡོང་འགྲོ་བྱས་ནས་ཡོང་མ་ཐུབ་ནས་ཧི་མ་ལ་ཡའི་གངས་ཁུག་ལ་འགག་སོང་རེད་ཟེར། དེ་ཚོ་དེ་གཙུག་ལག་གི་དམག་རེད་ཤག་ཟེར་ནས་གསུངས་པ་རེད་བ། ད་ངས་བལྟས་ཡ་ཡིན་ན་དེ་རེད་མི་འདུག་ཟེར་ནས། མིན་པའི་རྒྱུ་མཚན་འདྲ་བོ་ཁ་ཤས་ཅིག་ཁ་སང་སྔོན་ལ་ཞུས་པ་རེད། དེ་ཡིན་དུས་ད་གཙུག་ལག་ཟེར་དེ་ག་འདྲས་ཡིན་མིན་དང་། རྒྱབ་ལྗོངས་འདྲ་བོ་རོབ་ཙམ་ཅིག་ཞུས་ན་ཡག་པོ་ཡོད་ས་རེད་བསམ་སོང་། ཐོག་མར་ཧ་གོ་དགོས་ཡ་དེ་ག་རེ་ཟེར་ན། གཙུག་ལག་ཟེར་དེ་རྒྱ་གར་གྱི་རྒྱལ་རབས་ཅིག་ཆགས་བསྡད་ཡོད་རེད། རྒྱ་གར་དེ་ང་ཚོ་བོད་ཀྱི་དབང་དུ་བྱས་པ་ཡིན་ན། བོད་སིལ་བུར་འཐོར་བ་ནས་མར་བརྩིས་པ་ཡིན་ན། ཁ་ཆེ་གོ་ལ་ལོ་600་ཙམ་ཅིག་གནས་པའི་སྐད་ཆ་བཤད་ཀྱི་ཡོད་རེད་བ། དེ་གི་ནང་ལོགས་ནས་ལྡི་ལི་སུལ་ཏཱན་གྱི་འོག་ལ་ལོ་300་མ་ཟིན་ཙམ་ཅིག་ཨ་ནི་མོང་གལ་གྱི་འོག་ལ་ལོ་300་ལྷག་ཙམ་ཅིག་བྱེད་དུས། ད་ལོ་600་ཙམ་ཅིག་བརྩི་རྒྱུ་འདུག་ལྡི་ལི་སུལ་ཏཱན་གྱི་འོག་ལ་མར་བརྩི་ཡོང་དུས། ཕྱི་ལོ་1206་ནས་བཟུང་སྟེ། རྒྱ་གར་ལ་ཁ་ཆེ་གི་རྒྱལ་པོ། ད་རྒྱལ་རབས་དེ་ལ་མམ་ལུག་རྒྱལ་རབས་ཟེར་གྱི་འདུག་བ། མམ་ལུག་ཌའི་ནེ་སི་ཊི། ཆོས་ཁ་ཆེ་བ་ཅིག་མི་རིགས་ཏར་ཀི། ང་ཚོ་བོད་ཀྱི་གནའ་སྔ་མོ་གྲུ་གུ་ཟེར་དེ། སེན་ཊྲལ་ཨེ་ཤི་ཡ། དབུས་ཨེ་ཤི་ཡ་ནས་མར་སླེབས་ཡོང་མཁན་ཅིག་གིས་དབང་བསྒྱུར་བའི་འགོ་བཙུགས་པ་རེད་བ། མམ་ལུག་གི་རྒྱལ་རབས་ཀྱི་རྗེས་ལ་ཁལ་ཇི་གི་རྒྱལ་རབས་དེ་རེད། དེ་ཚོ་ཚང་མ་རྩ་བའི་ཆ་ནས་ལྡི་ལི་སུལ་ཏཱན་གྱི་གྲས་སུ་བརྩི་གི་ཡོད་རེད། ལྡི་ལི་སུལ་ཏཱན་གྱི་རྒྱལ་རབས་དེ་ལ་རྒྱལ་རབས་ནང་གསེས་ཀྱི་ལྔ་འདྲ་བོ་ཅིག་འདུག་བ། མམ་ལུག་གི་རྒྱལ་རབས། ཁལ་ཇི་གི་རྒྱལ་རབས། གཙུག་ལག་གི་རྒྱལ་རབས། ས་ཡིད་ཀྱི་རྒྱལ་རབས། ལོ་དི་གི་རྒྱལ་རབས་ཟེར་གྱི་ལྔ་བྱུང་ཡོད་རེད། ད་རྒྱལ་རབས་དེ་ཚོའི་ནང་ལོགས་ནས་མངའ་ཐང་ཆེ་ཤོས་འདྲ་བོ་དེ་ད་གཙུག་ལག་གི་སྐབས་སུ་ཆགས་བསྡད་ཡོད་རེད། མམ་ལུག་གི་རྒྱལ་རབས་དེ་ལ་རྒྱལ་ཐོག་10་ཙམ་ཅིག་བྱུང་ཡོད་རེད། དེ་ནས་ཁལ་ཇི་གི་རྒྱལ་རབས་དེ་བྱུང་བ་རེད། ཁལ་ཇི་གི་རྒྱལ་རབས་དེ་མམ་ལུག་གི་རྒྱལ་པོ་མཐའ་མ་དེ་བསད་ནས། ཨ་ནི་བློན་པོ་གཅིག་གིས་ཡར་རྒྱལ་པོ་ཆགས་སོང་བ་རེད། དེར་ཁོ་རང་ཁལ་ཇི་ཟེར་གྱི་ཡོད་ཡིན་ཙང་། ཡང་ཁལ་ཇི་གི་རྒྱལ་རབས་དེ་བྱུང་ནས་ཁལ་ཇི་གི་རྒྱལ་པོ་མི་ཐོག་དྲུག་ད་ལོ་100་ཙམ་ཅིག་གི་རིང་ལ་ཁལ་ཇི་གི་རྒྱལ་རབས་དེ་བྱུང་བ་རེད། ཁལ་ཇི་གི་རྒྱལ་རབས་ཀྱི་རྒྱལ་པོ་མཐའ་མ་དེ། ཨ་ནི་ཡང་ཁོ་རང་གི་བློན་པོ་ཏར་ཀི་བ་ཅིག་གཙུག་ལག་ཟེར་ཅིག་གིས་བསད་ནས་གཙུག་ལག་གི་རྒྱལ་རབས་དེ་བྱུང་ནས། གཙུག་ལག་གི་རྒྱལ་ཐོག་10་ཙམ་ཅིག་བྱུང་འདུག་བ། ད་སྔ་མ་གཉིས་ནས་ཀྱང་གཙུག་ལག་གི་སྐབས་སུ་མངའ་ཐང་རྒྱ་ཁྱོན་ཆེ་རུ་ཕྱིན་ནས། ད་ངས་ད་ལྟ་ས་ཁྲ་དང་པོ་ཅིག་ཕུལ་ཡོད་པ་དེ་གཙུག་ལག་གི་དབང་བསྒྱུར་བའི་རྒྱ་གར་གྱི་ས་ཡི་རྒྱ་ཁྱོན་ཡིན་ཟེར། ཁལ་ཇི་དང་མམ་ལུག་གི་དེ་ག་ཙམ་ཅིག་གི་དབང་བསྒྱུར་བྱེད་ཐུབ་ཡོད་མ་རེད། མར་ལྷོ་ཕྱོགས་དང་དེ་འདྲ་ལ། ད་གཙུག་ལག་གི་རྗེས་སུ་སུལ་ཏཱན་གྱི་ནང་ལོགས་ནས་ས་ཡིད་དང་ལོ་དི་གཉིས་བྱུང་བ་རེད། དེ་ནས་མར་ཉམས་རྒུད་འགྲོ་འགོ་བཙུགས་འདུག་བ། གཙུག་ལག་གི་རྗེས་ནས་མར། ད་ལྟ་གཙུག་ལག་གིས་བོད་ལ་དམག་རྒྱག་པའི་གི་རྩིས་རྒྱབ་ཕམ་ཉེས་བྱུང་བ་ནས་བཟུང་སྟེ་ནི་ཁོ་ད་ལ་ལ་འགྲོ་ཡོད་མ་རེད་ལབ་འདུག་བ། སུལ་ཏཱན་གྱི་ཕྱི་ཁོག་འདྲ་བོ་དེ་འདུག་སེ་འདྲ་བོ་ཅིག་རེད། གཙུག་ལག་གི་རྒྱལ་རབས་དེ་དུས་ཚོད་དེ་བརྩིས་པ་ཡིན་ན་1321་ནས་1414་གི་བར་ལ། དེ་བྱེད་དུས་ལོ་100་མ་ཟིན་ཙམ་ཅིག་རེད་འདུག་བ། ཁོ་གི་རྒྱལ་རབས་དེ་ག་ཙམ་ཅིག་གནས་རེད་ཟེར། ད་དེ་ནས་ས་ཡིད་ཀྱི་རྒྱལ་རབས་འགོ་བཙུགས་པ་རེད་བ། ད་འདི་གི་ལོ་ཚད་འདི་གི་ཐོག་ནས་ང་ཚོས་ག་རེ་གསལ་སྟོན་བྱེད་དགོས་རེད་ཟེར་ན། འབྲི་གུང་གླིང་ལོག་གི་སྐབས་ཀྱི་སྟོད་ཧོར་གྱི་དམག་ཡོང་རེད་ཟེར་དེ་འདི་མ་ཡིན་པ་དེ་ལོ་ཚིགས་རང་གི་ཐོག་ནས་ཧ་གོ་ཐུབ་ཡ་ཅིག་རེད། ག་འདྲས་ཟེར་ན་ཧ་གོ་ཐུབ་ཡ་ཅིག་རེད་ཟེར་ན། ང་ཚོ་འབྲི་གུང་གླིང་ལོག་དང་དེ་ཚོ་བཤད་ཡོང་དུས་ཕྱི་ལོ་1290་ལས་མི་འཕྱི་བ་དེ་ད་ཕལ་ཆེ་བ་གིས་ཡོངས་གྲགས་ཤེས་ཀྱི་ཡོད་རེད་བ། སྐབས་དེ་དུས་གཙུག་ལག་གི་རྒྱལ་རབས་དབུ་ཁོ་རང་རྙེད་ཡོད་མ་རེད། སྐབས་དེ་དུས་ཁལ་ཇི་གི་དུས་རབས་ཆགས་བསྡད་ཡོད་རེད་བ། གཅིག་དེ་རེད། གཉིས་པ་དེ་འབྲི་གུང་གླིང་ལོག་གི་སྐབས་སུ་དང་གང་ལྟར་སྟོད་ཧོར་གྱི་དམག་ཕམ་ཉེས་བཏང་སྐབས་སུ། ཧོར་གྱི་རྒྱལ་སྲས་གཉིས་ཀྱི་མཚན་ཡོངས་གྲགས་བཏོན་བསྡད་ཀྱི་འདུག་བ། ཏེ་མུར་སྦོ་ཁེ་དང་ཨ་ནི་ཀ་རྡོ་རིན་ཆེན་གཉིས་ཀྱི་མཚན་འདི་ཐོན་བསྡད་ཀྱི་ཡོད་རེད། དེ་གཉིས་ཀྱི་འཁྲུངས་འདས་འདི་བཤད་ཡོང་དུས་ཏེ་མུར་སྦོ་ཁེ་1307ལོ་གྲོངས་ཚར་བ་རེད། ཀ་རྡོ་རིན་ཆེན་1295ལོ་གྲོངས་འདུག་བ། བྱས་ཙང་གཙུག་ལག་གི་རྒྱལ་རབས་དེ་1300གི་རྗེས་ལ་གཞི་ནས་དབུ་བརྙེས་ཀྱི་འདུག་20གི་ལོ་ལ། གཙུག་ལག་གི་རྒྱལ་རབས་དབུ་མ་བརྙེས་གོང་ནས་རྒྱལ་སྲས་དེ་གཉིས་དེ་གྲོངས་ཚར་ནས་འཇིག་རྟེན་ཕ་རོལ་ཏུ་ཡང་དག་པར་འགྲོ་ཚར་འདུག་བ། བྱས་ཙང་དེ་ཡིན་དུས་ང་ཚོ་བོད་ཀྱི་སྟོད་ཧོར་གྱི་དམག་ཁྲིད་ཡོང་བ་དང་ཁྲིད་མཁན་ཀ་རྡོ་རིན་ཆེན་ཡིན་པ་དང་དེ་ཕམ་པ་བཟོ་མཁན་གྱི་ཨང་ལེན་གྱི་ཆ་ལ་ཨ་ནི་རྒྱལ་པོ་ཏེ་མུར་སྦོ་ཁེ་ཡོད་པ་དེ་ཚོ་བཤད་ཡོང་དུས། ཨ་ནི་གཙུག་ལག་གི་ད་རྦད་དེ་དུས་ཀྱི་ཆ་ནས་ཡོང་ཡ་ཁོ་རང་མེད་ཆགས་འགྲོ་གི་འདུག་བ། འོ་དེ་ཧ་གོ་དགོས་འདྲ་བ་གཅིག་དང་རྩ་བའི་གི་གཙུག་ལག་ཟེར་དེ་ག་འདྲ་ཡིན་མིན་དེ་དེ་རེད། དེ་ནས་གཙུག་ལག་གི་དམག་དེ་ཡོང་སྟངས་བཤད་ཡོང་དུས་ཡང་ང་ཚོ་ཞིབ་འཇུག་བྱེད་དགོས་ཁ་ཤས་འདུག་ཁོ་གི་དམག་དེ་ད་དེང་སང་ཡོངས་གྲགས་བཤད་སྟངས་འདྲ་བ་གཅིག་ལ་རྡ་རམ་ས་བརྒྱུད་ནས་ཡར་ཡོང་རེད་ལབ་འདུག་ཀང་ར་བརྒྱུད་ནས། ཁོ་དམག་ཕམ་ཉེས་བྱུང་ས་དེ་ཀང་ར་གི་རྒྱུད་དུ་ཡིན་པའི་བཟོ་འདྲ་ཅིག་བཤད་ཀྱི་འདུག་དེ་ངས་ག་འདྲ་ཡིན་ན་བསམ། སྔོན་མ་གི་ལོ་རྒྱུས་རྙིང་པ་ནང་ལོགས་ད་ས་མིང་གི་བྲིས་ཡོད་རྒྱུ་རེད། ད་ས་མིང་འདྲ་བོ་འདྲ་བོ་དེ་འདྲ་དེང་སང་ངོས་བཟུང་འགྲོ་དུས་ཅིག་འཁྲུག་དེ་མེད་འགྲོ་བསམ། གཙུག་ལག་ཟེར་ཡས་དེ་གོང་དུ་ངས་པར་རིས་བལྟས་པ་ནང་བཞིན་རྒྱ་གར་ཕལ་ཆེར་དབང་བསྒྱུར་མཁན་ཅིག་རེད། དེ་ནས་ཁོ་བོད་ལ་འགྲོ་དགོས་ན་འགྲོ་ས་གི་ལམ་ཁ་དེ་རྡ་རམ་ས་ནས་ཁྱོན་ནས་འཁེལ་གི་ཡོད་མ་རེད། ཁོ་རྒྱལ་པོ་ཆེན་པོ་ཅིག་རེད། དེ་སྔོན་ལ་བོད་དང་རྒྱ་གར་གྱི་བར་ལ་ཕར་འགྲོ་ཚུར་འགྲོ་དམག་རྒྱབ་རེས། དཔེར་ན་ཁལ་གཅིག་གི་བོད་ལ་དམག་ཡོང་བ་རེད་བ། གྲོ་མོ་ནས་ཡ། དེ་ཚོ་ཚང་མ་ཆ་རྒྱུས་ཡོད་དེ་གང་ཤེས་ལས། ཨ་ནི་ལམ་མེད་ས་ལ་ལམ་བཏོད་ནས་བོད་ལ་དམག་རྒྱབ་ཡ་ལས་ད་རྡ་རམ་ས་ལ་ནས་ཡ། ད་རྡ་རམ་ས་ལ་ཟེར་དེ་ཐལ་དྲགས་ཡོད་ན་གང་ཤེས་ཀང་ར་ནས་ཡར་ཡོང་དགོས་དེ་འདྲས། དེ་ངས་ས་ཆ་དེ་བལྟས་ཚེ་ངོས་འཛིན་ནོར་དེ་མེད་འགྲོ་བསམ། དེ་ངའི་དོགས་པ་ཡིན་ད། དེ་ལྟར་ཁོ་དམག་ཕམ་ཉེས་བྱུང་སྟངས་དེ་ལ་ཡང་ཞིབ་ཕྲ་མ་བལྟས་ཡིན་ན་ནང་འགལ་འདྲ་བལྟས་ཚེ་འདུག་ཐོག་མར་དམག་ཐོབ་པ་རེད་ཟེར་བ་འདྲ་བོ། དེ་ནས་གངས་ཁུག་ལ་ལྷག་སོང་རེད་ཟེར་བ་འདྲ་བོ། ཨ་ནི་མར་ཡོང་དུས་དེ་ནས་རི་རྒྱུད་ཀྱི་ར་ཇ་པུ་ཏི་གིས་ད་རྒྱ་གར་གྱི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་དེ་ཚོ་གིས་རྩ་མེད་བཏང་བ་རེད་ཟེར་བ་འདྲ་བོ། ཁ་ཤས་ཀྱིས་མར་བྲོས་ཐང་བ་དེ་ཡང་ཨ་ནི་གཙུག་ལག་གིས་བསད་པ་རེད་ཟེར་བ་འདྲ་བོ། དེ་འདྲ་བཤད་ཀྱི་འདུག་བ། ཨོ་དེ་ཚོ་དེ་དངོས་གནས་ཀྱི་བཀག་འགོག་བྱེད་མཁན་དེ་སུ་རེད། རྒྱ་གར་གྱི་མི་རིགས་ཧི་མ་ལ་ཡ་གི་ད་ལྟ་ར་ཇ་པུ་ཏི་ཡོད་རེད་བ། ད་ཧི་མ་ལ་ཡའི་རི་རྒྱུད་ཟེར་ན་དེ་ནང་ལོགས་བོད་རིགས་ཡོད་རེད། རིགས་མང་པོ། དཔེར་ན་ཨི་རན་གྱི་མི་རིགས་ཡོད་རེད། མི་རིགས་མང་པོ་ཞེ་དྲག་ཡོད་རེད་བ། ར་ཇ་པུ་ཏི་ཟེར་ན་ད་རྒྱ་གར་གྱི་རིགས་ཀྱི་ཆགས་བསྡད་ཡོད་རེད་བ། དེ་ས་ཁུལ་དེ་ཚོ་མིང་འདྲ་སྣ་ཚོགས་འདུག་དམག་འཁྲུག་ལྟེ་བ་དེ་ཕམ་ཉེས་འགྲོ་ས་དེ་ཁ་ར་ཆེ་ནི་ཅི་ཟེར་འགྲོ། ས་ཆ་གི་མིང་འདུག་སྟེ། དེ་ཚོ་ག་འདྲ་ཡིན་ན་ཅིག་ལྟ་དགོས་ཅིག་དེང་སང་གི་ལོ་རྒྱུས་ཤེས་མཁན་མང་པོ་ཅིག་གིས་དེ་བོད་ཀྱི་མིང་སྐོར་སྟོན་ཡང་སྟོན་གི་མི་འདུག་རྒྱ་གར་གྱི་ས་ཁོངས་བྱང་ཕྱོགས་ཧི་མ་ལ་ཡའི་རི་རྒྱུད་དེ་ནི་རྒྱ་ནག་ཟེར་ནས། ཁོ་རྒྱ་ནག་ལ་བཙན་འཛུལ་བྱས་ཨ་ཁྲི་བྱས་འགོ་བཙུགས་རེད་ཟེར་འདྲ་བ་དེ་འདྲ་མ་གཏོགས་གི། གལ་སྲིད་ཀང་ར་ནས་ཁ་ཐོག་ཡ་གཅིག་ནས་བོད་ཀྱི་ས་ཁ་སོང་བ་ཡིན་ན་སྤུ་རང་ལ་སླེབས་རེད་བ། སྤུ་རང་ཟེར་ན་མི་འདུག་ད། གུ་གེ་ལ་ཏག་ཏག་སླེབས་རེད། སྤུ་རང་དང་རུ་ཐོག་གཉིས་ཀྱི་བར་དུ་དེ་འཁེལ་གི་རེད་བ། དེ་ཚོ་ང་ཚོ་བོད་ས་ཆ་དེ་མ་གླེང་བ་ཅིག་དེང་སང་མང་པོ་ཅིག་གིས་ཅིག་རྒྱ་ནག་དང་ད་ལམ་དང་ཨ་ནི་ཚུར་ཡོང་ན་ཧི་མ་ལ་ཡ་རི་རྒྱུད་དང་ཨ་ནི་ར་ཇ་པུ་ཏི་དང་ཀང་ར་དང་དེ་འདྲ་མ་གཏོགས་གི། དེ་གི་བར་དུ་གི་གནད་འགག་ཆེ་ཡ་དེ་ལྷག་བསྡད་ཡོད་པའི་བཟོ་འདྲ་བྱས་དང་ས་མིང་དེ་མིན་མང་པོ་ཅིག་འཁྲུག་ཏུ་མེད་འགྲོ་བསམ། སྤྱིར་བཏང་གི་ལོ་རྒྱུས་དེ་གི་ས་བོན་འདྲ་བོ་ཅིག་སྔ་ཚེ་བྲིས་ཀྱི་ཐུ་ཡོད་པའི་བཟོ་འདྲ་ཤེས་ཀྱི་འདུག་སྐབས་དེ་དུས་རང་ཕྱི་རྒྱལ་གྱི་ཡུལ་སྐོར་བ་དེ་འདྲས་ཀྱིས་ཅིག་བྲིས་ཡོད་པ་ཅིག་དང་ཨ་ནི་ཡང་གཙུག་ལག་རང་གི་ཕོ་བྲང་ནང་བསྡད་མཁན་གྱི་རྩོམ་པ་པོ་ནི་ཅིག་གིས་ཟུར་ཚིག་འདྲ་ཅིག་བྲིས་མེད་འདྲ་ཅིག་བྲིས་ཡོད་ས་རེད། ཡིན་ན་ཡང་ད་སྐབས་དེ་དུས་ཀྱི་ས་ཆ་འདི་གི་མིང་གི་ཡོད་རེད་བ། འོ་དེ་ད་དེང་སང་གི་ལོ་རྒྱུས་སྨྲ་བ་ཚོས་ངོས་ཀྱིས་བཟུང་ནས་ཅིག་བཤད་ཡོང་གི་ཡོད་རེད་བ། དེ་ཡང་བསྐྱར་ཞིབ་འཇུག་བྱེད་དགོས་ཀྱི་རེད་ཤག་བསམ་གི་འདུག་ད་ཁེ་ཅིན་འདྲ་བོ་ཡིན་ན་གྲོ་མོ་ནས་ཡར་ཡོང་ནས་ཁོ་ཕམ་ཉེས་བཏང་མཁན་དེ་ང་ཚོ་བོད་པ་ཡིན་པ་དེ་གསལ་པོ་འདུག་བ། ཁོ་ཆུ་འབུ་གི་བར་དུ་འགྲོ་འདུག་བ། དེ་ནས་ཕམ་ཉེས་བཏང་འདུག་བ་ཁོ། ཁོ་གྲོ་མོ་ནས་མ་འགྲོ་ག་རེ་ཡིན་ན་བསམ་གི་ཡོད་རེད། གཅིག་བྱས་ན་སྔོན་མ་ཁེ་ཅིན་དེ་ནས་ཕམ་ཉེས་སོང་བ་དེ་ཁོས་ཧ་གོ་གི་ཡོད་རེད་བ། དེ་ཁེ་ཡིན་ན། ཨ་ནི་གནའ་སྔ་མོ་ རྒྱ་བོད་ཀྱི་བར་ལ་འགྲོ་བསྡད་ས་ཕལ་ཆེ་བ་དེ་བལ་ཡུལ་ནས་སྐྱིད་རོང་ནས་ཡར་ཡོང་གི་ཡོད་རེད་བ། བོད་ཀྱི་གཏའ་མ་བྱེ་བ་14་རྒྱ་གར་བཏང་རེད་ཟེར་དེ་ཡང་དེ་ནས་སོང་བའི་གི་བཟོ་འདྲ་ཅིག་བཤད་གི་ཡོད་རེད་བ། དེ་མིན་ན་ལ་དྭགས་ལ་འགྲོ་དེ་ནས་ཚུར་གཅིག་རེད། དེ་མ་གཏོགས་དེ་འདྲའི་གི་དམག་དཔུང་ཆེན་དེ་འདྲ་ཅིག་ཀང་ར་ནས་རྡ་རམ་ས་ནས་ཡར་ཁ་ཐུག་ལ་ཡོང་རེད་ཟེར་ཡ་དེ་ད། ཡུལ་འཁོར་ཆེན་པོ་ཅིག་ལ་དབང་བསྒྱུར་མཁན། ས་ཨ་རབ་ཚུན་ཆོད་ལ་དབང་བསྒྱུར་ཡག་གི་ངང་སེམས་དང་འཆར་གཞི་སྒྲིག་འཛུགས་ཡོད་བསྡད་མཁན་གྱི་རྒྱལ་པོ་ཅིག་གི་བྱེད་སྟངས་དེ་ངས་མ་རེད་བསམ་གི་འདུག་ད་དེ་ངས་ཁྱེད་རྣམ་པ་ལ་དཔྱད་གཞི་འདྲ་བོ་ཅིག་བཤད་གི་ཡོད། དེ་ནས་ས་ཁྲ་གཉིས་པ་དེ་ཅི་ཟེར་ཤོག་ང་ཚོ་ས་འདྲ་འཁྲུག་པའི་སྐབས་སུ་འབྲི་གུང་བས་སྟོད་ཧོར་གྱི་དམག་ཁྲིད་ཡོང་བ། ས་སྐྱ་བས་སྨད་ཧོར་གྱི་དམག་ཁྲིད་ཡོང་བ། ད་ཧོར་དང་ཧོར་མང་པོ་ཅིག་བཤད་བསྡད་ཡོད་རེད་བ། དེ་ཡིན་དུས་སྐབས་དེ་དུས་ཆེན་པོ་ཧོར་ཟེར་དེ་གི་རྒྱབ་ལྗོངས་འདྲ་བོ་ཏོག་ཙམ་ཅིག་ཤེས་དགོས་ཡ་དེ་གནད་འགག་རེད་ཤག་བསམ། ས་ཁྲ་དེ་གི་ནང་ལོགས་ཅིག་བལྟས་ཡ་ཡིན་ན། ཚོན་ཁྲ་གི་ཆ་ནས་དུམ་བུ་བཞི་ལ་བགོས་འདུག་བ། གཡོན་གྱི་ཕྱོགས་ནས་མར་བརྩི་ཡ་ཡིན་ན། མུ་མེན་དེ་ཨལ་ཁ་ན་ཏ། ང་ཚོ་སྟོད་ཧོར་ཟེར་དེ་དེ་རེད། དེ་སྒང་གི་སེར་པོ་དེ་གོལ་ཌེན་ཧར་ཊི། གོར་སེར་པོ་ཟེར་ངས་ལབ་བསྡད་ཡོད། ད་དེ་ག་འདྲས་འཇོག་ཡོད་ངས་ཡག་པོ་མི་ཤེས་ད། གོལ་ཌེན་ཟེར་དེ་ཕལ་ཆེར་གསེར་གྱི་མདོག་སེར་པོ་འདྲ་བོ་ཅིག་གོ་གི་མེད་འགྲོ་བསམ་འདུག་དེ་ནང་གསེས་ནས་ཡར་བུ་ལོག་ཧར་ཊི་ཟེར་དེ་ནས་ཁོ་ཁ་ཤས་ཅིག་ཡོད་རེད། དེ་ཚོ་དེ་ཇིང་གི་སི་ཁཱན་གྱི་བུ་རྒན་པ་རྒན་ཤོས་དེ་གི་བུ་རྒྱུད་ཀྱི་དབང་སྒྱུར་བྱས་པའི་ས་ཁུལ་རེད། གོལ་ཌེན་ཧར་ཊི་དང་བུ་ལོག་ཧར་ཊི། བུ་ལོག་ཧར་ཊི་འདི་ནང་ག་མི་འདུག་བསམ་སོང་། དེ་གི་འོག་དེ་ལ་མཐིང་མདོག་དེ་ཆ་ག་ཏ་ཁ་ན་དེ་ལ་འདུག་ཨ། ཆ་ག་ཏ་ཟེར་དེ་ཡང་ཇིང་གི་སི་ཁཱན་གྱི་བུ་གཅིག་རེད། ད་ལྟའི་བུ་ཁྱིམ་ཕྲན་ག་རེ་ངས་ཡག་པོ་ཅིག་ད་ལྟ་ལབ་ཐུབ་ཀྱི་མི་འདུག་སྟེ། འཇོག་ཅི་དེ་ཆེ་ཤོས་ཡིན་བསམ་སོང་། དེ་ནས་ཆ་ག་ཏ་དེ་ཇིང་གི་སི་ཁཱན་གྱི་བུ་གཅིག་བྱས། ཁོ་གཉིས་ཀྱིས་དབང་བསྒྱུར་བའི་ས་ཆ་དེ་རེད། ད་སྟོད་ཧོར་ཨ་ཁ་ན་ཏ་དང་། དེ་ལྗང་གུ་དེ་གྷི་རེ་ཊར་ཡོན་ད་ན་ཁ་ན་ཏ་ཡོན་རྒྱལ་རབས། དེ་གཉིས་དེ་དབང་བསྒྱུར་མཁན་དེ་ཇིང་གི་སི་ཁཱན་གྱི་བུ་གི་བུ་རེད་དེ་ཡོད་རེད། ཇིང་གི་སི་ཁཱན་བུ་བཞི་ཡོད་རེད་བ། འོ་དེ་ནང་ལོགས་ནས་བུ་ཆུང་ཤོས་དེ་ཐོ་ལོ་ཟེར་གི་རེད། ཐོ་ལོ་ལ་ད་བུ་མང་པོ་ཅིག་ཡོད་ལེ་རེད། དེ་ནང་ལོགས་ནས་གཅིག་སེ་ཆེན་ཧན་ཀུབ་ལི་ཁཱན་ཟེར་ཡ་དེ་རེད། དེ་གི་ཡོན་རྒྱལ་རབས་ཀྱི་དེ་བྱེད་གི་ཡོད་རེད་བ། ཁོ་རང་ནས་བཟུང་ཁོ་རང་གི་རྒྱུད་པ། ཁོ་རང་ཚོ་སྤུན་ཀྱག་གཅིག་ཧུ་ལ་ཧུ་ཟེར་དེ་རེད། ང་ཚོ་སྟོད་ཧོར་གྱི་རྒྱལ་པོ་ཧུ་ལ་ཧུ་ཟེར་དེ། ད་ལྟ་དེ་ཨི་རན་དང་ཨི་རག་དང་། ད་ད་ལྟ་འདི་ས་ཁྲ་དེ་བལྟས་ཡིན་ན་ཨི་རན་བྱས་ཨི་རག་བྱས། ཨ་ནི་སི་རི་ཡ་བྱས་ཇོར་ཌན་བྱས། ད་དེ་ནས་ལེ་པ་ནོན་བྱས། ཨ་ནི་ཏུར་ཀི་གི་ཕྱེད་ཀ་ཙམ་ཅིག་ཕྱེད་ཀ་ཆེ་ཤོས་དེ། མང་པོ་ཅིག་ལ་ཁོ་དབང་བསྒྱུར་ནས་བསྡད་འདུག་བ། ང་ཚོ་སྟོད་ཧོར་སྟོད་ཧོར་དང་ཧུ་ལ་ཧུ་གི་ཅི་ཅི་ཟེར་དེ་དང་དགའ་རྡོར་རིན་ཆེན་ཟེར་དེ་ཚོ་ཡོང་ས་གི་ས་ཆ་དེ་དེ་ཆགས་བསྡད་ཡོད་རེད། དེ་ནས་ང་ཚོ་བོད་དང་འབར་མ་དང་རྒྱ་ནག་དང་ཀོ་རི་ཡ་དང་ད་འདི་ཚོ་ཚང་མ་དེ་ཡོན་རྒྱལ་རབས་ཁོངས་གཏོགས་བཅུག་གི་འདུག་ཁོ་ཚོས། དེ་མི་མང་པོ་ཅིག་བཅུག་བསྡད་ཀྱི་རེད། སྤྱིར་བཏང་རྒྱ་དང་བོད་ཀྱི་གནས་སྟངས་དེ་མ་འདྲ་བ་རེད། ཡོན་རྒྱལ་རབས་ཀྱི་སྐབས་སུ། ཡིན་ན་ཡང་རྩ་བའི་སོག་པོ་གི་ཤུགས་རྐྱེན་ཆེན་པོ་ཅིག་ཡོད་དེ་ཕལ་ཆེར་སོབ་དེ་མེད་འདྲ་བ་ཅིག་ཡིན་ན་ཡང་ཡོན་རྒྱལ་རབས་འམ་སོག་པོ་གི་ཤུགས་རྐྱེན་ཡོད་པ་ཙམ་ཅིག་གིས་རྒྱ་ནག་གི་ཆ་ཤས་ཆགས་ཡ་དེ་ཡོད་མ་རེད། དེ་ཆགས་དགོས་ན་དེ་འདི་ནས་ལྟ་དུ་འབར་མ་དང་ཐའི་ལེན་དང་ལའོ་སི་དང་ཀམ་པོ་ཌི་ཡ་ཀོ་རི་ཡ། འོ་དེ་ནས་ཡག་གི་ཕྱི་སོག་ནས་ཀྱི་ར་ཤི་ཡ་གི་དེ་དུས་ཤུགས་མང་པོ་ཡག་ཡོད་རེད་བ། དེ་ཚོ་ཚང་མ་རྒྱ་ནག་གི་ཆ་ཤས་ཤིག་ཆགས་ཀྱི་ཡོད་མ་རེད་བ། འོ་དེ་གནས་སྟངས་འདྲ་བ་ཅིག་རེད། ས་ཁྲ་འདི་གི་ལོ་དུས་འདྲ་བ་གས་བྲིས་མི་འདུག་སྟེ། ཚོད་དཔག་བྱས་པ་ཡིན་ན་ང་ཚོ་ས་འདི་འཁྲུག་པའི་གཡས་གཡོན་གྱི་ཆེན་པོ་ཧོར་གྱི་རྒྱལ་ཁམས་དེ་ག་འདྲས་ཟེར་ནས་བསྡད་ཡོད་མེད་ཀྱི་ས་ཁྲ་ཅིག་ཡིན་ས་རེད་བསམ་སོང་། དེ་གི་སྔོན་ལ་ཡར་ཕྱིན་པ་ཡིན་ན་ཡང་ས་ཁྲ་དེ་ཏོག་ཙམ་འགྱུར་བ་འགྲོ་གི་རེད། འགྱུར་བ་ཆེ་ཤོས་དེ་ད་ལྟ་ཡོན་རྒྱལ་རབས་ཟེར་དེའི་ཁ་ལ་འགྲོ་གི་རེད་བ། ད་ལྟ་གི་ཡོན་རྒྱལ་རབས་དང་ཨལ་ཁ་ན་ཏ་དེ་གཉིས་འདི་ཇིང་གི་སི་ཁཱན་གྱི་ཚ་བོ་གི་སྐབས་ཀྱི་དབང་བསྒྱུར་བའི་སྐད་ཆ་རེད་དེ་ཡོད་རེད་བ། ད་དེ་ནས་ཡང་ཇིང་གི་སི་ཁཱན་རང་གི་བུ་བཞི་ཡོད་པའི་གི་སྐབས་དང་དེ་ཚོ་གི་དབང་ཤུགས་རྒྱས་པའི་སྐབས་ལ་ཡར་སོང་བ་ཡིན་ན། ད་ལྟ་ཡོན་རྒྱལ་རབས་ཀྱི་རྟགས་ཡོད་ས་དེ་གི་ནང་ལོགས་ནས་ ད་ལྟའི་གི་ཕྱི་སོག་གི་རྒྱུད་དེ་ཚོ་ཕལ་ཆེ་བ་དེ་ཇིང་གི་སི་ཁཱན་གི་བུ་གསུམ་པ་ཡིན་བསམ་སོ་ཨོ་གོ་ཏཱ་གི་དབང་བསྒྱུར་ཡུལ་རེད་དེ་ཡོད་རེད་བ། ཐོག་མའི་ཆ་ནས་ཡིན་ན་སུང་སློབ་མ་དེ་ཚོ་དབང་དུ་ཡོད་དུ་ཐོབ་ཡོད་མ་རེད་ལ། ཨོ་གོ་ཏཱ་གི་དབང་ཆ་འདྲ་བ་ཅིག་ཟིན་བསྡད་ཡོད་རེད། ད་ས་འདྲ་གྲུ་བའི་གཡས་གཡོན་དུ་བ་ལ་ཡང་རྩ་བའི་ཁོ་རང་ད་ཀོབ་ལེ་ཁཱན་དེ་ཤུགས་ཆེན་པོ་ཆགས་འོང་དུས། དེ་གི་གུང་ཐང་འདྲ་བ་ཅིག་ད་རག་ཤེས་ཀྱི་བརྩི་འགྲོ་གི་ཡོད་རེད་མ་གཏོགས་ཨོ་གོ་ཏཱ་གི་བུ་རྒྱུད་དེ་ཚོ་གི་ཤུགས་རྐྱེན་ཆེན་པོ་འདུག་བ། ཨ་ནི་ས་འདྲ་གྲུ་བའི་སྐབས་དང་ཕྱི་ལོ་1200 ད་300ཟིན་མ་ཟིན་དུ་བ་ཡིན་ན། ནི་ཇིང་གི་སི་ཁཱན་གི་བུ་གསུམ་པ་ཨོ་གོ་ཏཱ་གི་རྒྱུད་པ། སོག་ཡུལ་གི་རྒྱུད་དུ་བ་དེ་ཡང་མཁན་དེ་ཚོ་དང་། ཨ་ནི་ཇིང་གི་སི་ཁཱན་གི་བུ་ཆ་ག་ཏཱ་གི་རྒྱུད་པ་དང་ནི་ཆ་ག་ཁ་ན་ཏཱ་ཟེར་ནས་ཤིན་ཅང་དང་སེན་ཊར་ཨེ་ཤི་ཡའི་རྒྱུད་ལ་མདོག་མི་མེད་ག་ཟེར་ཐེམ་མདོག་འདྲ་བ་ཅིག་འདུག་བ། ཁོ་ཚོ་གི་བར་རོ་ལ་ད་ཞེ་པོ་འཛིང་ཤག་ས་ཆ་གི་དོན་དག་ལ། ད་ཡོད་ལ་ཁོ་རང་ཚོ་སྤུན་ཀྱག་དེ་གའི་བར་རོ་ལ་ཞེ་པོ་འཛིང་གི་ཡོད་རེད་ད། འཛིང་ནས་ཨ་ནི་ནང་ནང་འཛིང་ཕྱི་ཕྱི་ནས་གྱེན་ལོག་བརྒྱབ་ནས་གང་ལྟར་ཡང་ཆེན་པོ་དེ་འཐོར་རེད་བ། འོ་དེ་བྱེད་དུས་ཨ་ནི་ང་ཚོ་ས་འདྲ་གྲུ་བའི་གཡས་གཡོན་དུ་བ་ལ། དེ་ནས་ཡོན་རྒྱལ་རབས་ཀྱི་རྒྱ་ནག་ལ་བསྡད་མཁན་ཀུབ་ལི་ཁཱན་གྱི་ཁོ་རང་གི་ད་ཨ་ཁུ་འདྲ་བ་ཆགས་ར་ཨོ་གོ་ཏཱ་གི་རྒྱུད་པ་དེ་ཚོ་སོག་ཡུལ་གྱི་དབང་བསྒྱུར་མཁན་དེ་ཚོ་དབང་ཆ་ཟིན་ཡ་ནི་བྱས། ཨ་ནི་ཆ་ག་ཏཱ་གི་དབང་བསྒྱུར་དེ་ཡ་གི་ས་ཆ་ཤིན་ཅང་གཙོས་པའི་སེན་ཊར་ཨེ་ཤི་ཡ་གི་ཕྱོགས་དེ་ལ་ནི་ཁོ་ཡར་ཡོང་། ཨ་ནི་ཡང་ཀུབ་ལི་ཁཱན་གི་སྤུན་ཀྱག་ཧུ་ལ་ཧུ་གི་དབང་བསྒྱུར་བསྡད་མཁན་དེ་ཚོ་གི་མར་ཡོང་ནས་ད་ཁོ་ཚོ་རྒྱུད་པ་དེ་ཚོ་མི་ཐུབ་ད་ཁ་ཤས་ཆགས་གི་རེད་བ། ཡིན་ན་ཡང་སྤུན་ཀྱག་འདྲ་བ་ཆགས་བསྡད་ཡོད་རེད་དེ། ཨ་ནི་ཞེ་པོ་ཅིག་འཛིང་ཤག་ད་དེ་འདྲའི་གི་སྐབས་སུ་དང་འདི་ང་ཚོ་འབྲི་གུང་ལུང་ལོག་དང་སྟོད་ཧོར་དང་སྨད་ཧོར་འདི་ཚོ་དེ་ཁྱོན་ཡོངས་ནས་བལྟ་དགོས་ན་ཁོ་ཚོ་གི་ནང་འཁྲུག་དེ་ཡང་བོད་ཀྱི་ནུབ་བྱང་དང་ད་ལྟ་སེན་ཊར་ཨེ་ཤི་ཡ་ཤིན་ཅང་གི་ཕྱོགས་དེ་ལ་དམག་འཁྲུག་རྒྱབ་སྟངས་ཅིག་ཡོད་རེད་བ། དེ་ཚོ་དེ་ཏོག་ཙམ་ལྟ་དགོས་ཡ་ཅིག་ཞིབ་འཇུག་བྱེད་དགོས་ཡ་འདྲ་ཅིག་ཆགས་ཀྱི་ཡོད་ས་རེད་བསམ། ད་དེ་ནས་འདྲ་བ་ཅིག་མ་གཏོགས་མང་པོ་ཞུ་ཡ་ས་གང་ཡང་མི་འདུག་སྤྱིར་བཏང་ཧོར་གྱི་རྒྱལ་རབས་དང་རྒྱ་གར་གྱི་རྒྱལ་རབས་དེ་ཚོ་དེ་ནི་སྔོན་མ་སྔོན་མ་བཤད་བཞག་པའི་སྒྲ་སྒམ་དེ་འདྲའི་ད་ལྟ་ཡུ་ཊུབ་དེ་ག་རང་ནང་ཡོད་རེད། པར་རིས་དང་ས་ཁྲ་དེ་འདྲ་གང་ཡང་ཡོད་མ་རེད། སྐབས་དེ་དུས་སྐད་འཕྲིན་ནང་ལ་བཤད་ནས་ནི་མི་གི་སྒྲ་བཅུག་དུས། དེ་སྒྲ་ཚན་པ་ནི་དེ་འདྲ་ཁ་ཤས་མགོ་མཇུག་ནོར་དེ་ཤག་ངས་བཤད་ཡ་ཁ་ཤས་ཕོ་བ་སླེབས་དུས་སྔོན་ལ་བཤད་ཡ་དེ་ཚོ་རྗེས་ལ་སླེབས། རྗེས་ལ་བཤད་ཡ་དེ་སྔོན་ལ་སླེབས་པ་དེ་འདྲ་བྱུང་འདུག་ཨ་ནི་བཅུག་མཁན་གྱིས་མར་ཤ་རེ་བཅུག་ཡོང་དུས་དེ་འདྲ་འདྲ་བ་ཁ་ཤས་ཡོད་རེད་མ་གཏོགས་རྩ་བའི་འདི་ཚོ་གོ་བ་དེ་ཡང་རྒྱས་པ་ཟེར་མཁན་ཡོད་མ་རེད་དེ། ཁོ་པ་གཞུང་ཤིང་འདྲ་བ་ཅིག་ཡོད་རེད་བ། འདི་གི་རྗེས་ལ་འདི། འདི་གི་རྗེས་ལ་འདི། འདི་གི་བུ་འདི་རེད། འདི་གི་ཕ་འདི་རེད་ཟེར་ཅིག་ད་ཨ་ནི་གཙོ་བོ་དེ་ལོ་ཚིགས་འདྲ་བོ་དེ་དུས་ཚོད་འདི་ནས་འདི་ནས་གི་བར་ཟེར་ཅིག་ཡོད་རེད་བ། འོ་དེ་འདྲའི་ཤེས་བྱེད་དུ་དེ་འདྲའི་ཡོད་རེད། དེ་ནས་འདི་ནང་ཡོད་མཁན་ཡིན་ས་རེད་བསམ་སོང་། ད་ཁ་སང་ངས་ས་འདྲ་འཁྲུག་པའི་སྐབས་ལ་བཤད་བསྡད་དུས། འཇམ་མགོན་ཨ་མའི་ཞབས་ཀྱིས་འདི་འདྲ་འདི་འདྲ་གསུངས་ཤག་ཟེར་ནས་ངས་ཞུས་པ་རེད། ད་འཇམ་མགོན་ཨ་མའི་གིས་གསུངས་ན་ག་བ་གསུངས་ཤག་དཔེ་ཆ་དེ་གི་མིང་ག་རེ་ཟེར་ནས་བཀའ་འདྲི་གནང་གི་འདུག་འདི་གོང་གི་གལ་ཆེན་པོ་འདྲ་རྩིས་མེད་འགྲོ་བསམ་སོང་། དེ་ཊེ་ལི་གྷི་རམ་ནང་ལོགས་ལ་གཅིག་བྲིས་ཀྱི་འདུག་ད་ལྟ་ཡུ་ཊུབ་གི་འོག་ལ་མཆན་ཅིག་རྒྱབ་ཀྱི་འདུག་ད་མཆན་རྒྱབ་མཁན་ལ་མི་གཅིག་ཡིན་མིན་མི་ཤེས་ཏེ། ཡང་དེ་ཤེས་ཡག་གི་འདོད་པ་ཡོད་མཁན་མང་པོ་ཡོད་ས་རེད། དེ་ང་དགའ་བོ་འདྲ་བྱུང་སོང་། ག་རེ་ཟེར་ན་ཅི་ཅི་གཅིག་གསུངས་ཤིག་ཟེར་དུས་དེ་མ་མཐའ་ལ་ག་བ་གསུངས་ཡོད་མེད་དེ་ཅིག་ལྟ་ཡག་གི་འདོད་པ་ཅིག་སླེབས་དེ་ཡག་པོ་ཞེ་དྲག་རེད། དེ་གི་གཤིས་ཀ་ཡོད་མཁན་གྱི་མི་དེ་ཚོས་སྐད་ཆ་ཕར་བཤད་པ་ཡིན་ན་ཡང་ཕལ་ཆེར་ཁུངས་དང་ལུང་ཡོད་མཁན་ཅིག་བཤད་ཡག་གི་རེ་བ་ཆེན་པོ་ཡོད་རེད། འོ་དེ་ཡིན་དུས་ངས་ཁ་སང་ཞུ་ཡ་དེ་སྤྱིར་བཏང་འཇམ་མགོན་ཨ་མའི་ཞབས་ཀྱི་གསུང་མང་པོ་གནང་འདུག་ཡིན་ན་ཡང་ངེད་ཚོ་དྲ་ཐོག་ནས་རག་ཆོག་ཆོག་འདྲ་བ་དེ་དེ་གཉིས་ཚོ་བདམས་པ་ཡིན། ཁོང་གི་གསུང་གཅིག་དེ། དཔལ་རྡོ་རྗེ་ནག་པོ་ཆེན་པོའི་ཟབ་མོའི་ཆོས་སྐོར་རྣམས་བྱུང་བའི་ཚུལ་ལེགས་པར་བཤད་པ་བསྟན་སྲུང་ཆོས་ཀྱི་ཟབ་པའི་ཉིན་བྱེད། འོ་ཟེར་དེ་གི་ནང་ལོགས་ལ་གང་ལ་གང་འཚམ་རྒྱས་པ་འདུག་དེ་ཁོང་གི་ཕྱི་ལོ་1641ལོ་ལ་བརྩམས་གནང་ཤག་ཡང་ཁོང་གི་གསུང་གཅིག་དཔལ་ལྡན་ས་སྐྱའི་དུས་འདུལ་ཆེན་མོའི་བྱུང་ཚུལ་གྱི་ལོ་རྒྱུས་བླ་མ་དང་བསྟན་སྲུང་དགྱེས་པའི་མཆོད་རྫས་ངོ་མཚར་ཕྲེང་བ་ཟེར་གཅིག་འདུག་ དེ་ཁོང་གིས་ཕྱི་ལོ་1626་ལོ་བརྩམས་ཤག་དགའ་ལྡན་ཕོ་བྲང་ལ་ལོ་20་མ་ཟིན་ཙམ་ཅིག་ཆེ་རེད་ཤག་སྐབས་དེ་དུས་བརྩམས་ཤག་ད་དེ་ཚོའི་ནང་ལོགས་ལ་འདི་ཚོ་སྐོར་དཔེ་གསལ་པོ་འདུག་ལྷག་པར་དུ་ཧོར་གྱི་རྒྱལ་པོ་ག་དུ་རིན་ཆེན་ས་སྐྱ་ལ་རྒྱུན་རིང་པོ་བསྡད་ཡོད་པའི་སྐོར་དང་། ཨ་ནི་སྐབས་དེ་དུས་ཁོ་རང་གི་སྐད་ཆ་ག་རེ་བཤད་ཡོད་མེད་དེ་ཚོ་གསུངས་འདུག་བ། དཔེར་ན་ག་དུ་རིན་ཆེན་འཛིན་བཟུང་གི་ཁྲིད་ཡོང་རེད་ཟེར་ལབ་རེད་བ། ཁོ་རང་ས་སྐྱ་ལ་སླེབས་དུས་ས་སྐྱ་གི་ཚོགས་ཆེན་མོ་ཚོགས། གྲྭ་པ་དེ་ཚོ་བང་སྒྲིག་ལ་འོང་། ཨོ། སྔོན་མ་འབྲི་གུང་བའི་ང་ལ་ས་སྐྱ་རང་དམག་མི་དེ་འདྲ་ཞེ་དྲག་མང་པོ་ཡོད་མ་ལགས་སོ། དེ་འདྲའི་དམག་མང་པོ་འདུག་ཟེར་ནས་ཁོ་ཧང་སང་བ་རེད་ཟེར། ཨ་ནི་ས་སྐྱ་གི་ལྷ་ཁང་ཆེན་མོ་མཐོང་འོང་དུས། འབྲི་གུང་བའི་ང་ལ་ས་སྐྱ་ལ་མཁར་རྫོང་ཡོད་མ་རེད་ལབ་སོང་བ། ཨ་ནི་ཁྱོད་ཚོ་ལ་མཁར་རྫོང་དེ་འདྲ་འདུག་ཟེར་ནས་ཁོ་ཧང་སང་བ་རེད་ཟེར་འདྲ། ད་གང་ལྟར་ག་དུ་རིན་ཆེན་ས་སྐྱ་ལ་སླེབས་ནས་ཧང་སང་ཧོན་འཐོར་ས་དེ་འདྲ་ཅིག་གད་མོ་ཤོར་ཤོར་དེ་འདྲ་དཔེ་སྙིང་རྗེ་མོ་དེ་འདྲ་མང་པོ་བྲིས་འདུག་བ། འོ་དེ་ཚོ་ཡང་ནི་སྟོད་ཧོར་དང་དམག་ཐུག་ཡོད་པ། རྒྱལ་སྲིད་འཛིན་བཟུང་བྱས་ཡོད་པའི་གི་སྐོར། ད་ང་ཚོ་བོད་ཀྱི་ལོ་རྒྱུས་ནང་ལོགས་ལ་དཔེ་མང་པོ་རེད། རྒྱ་སྔ་བ་གི་ནི་ལུང་ཁ་ཤས་ཀྱིས་དྲངས་པ་རེད། ད་དེ་ཡང་རྗེས་ཤུལ་འདྲ་བ་ཅིག་རྒྱ་སྔ་བ་ཁོ་རང་གི་རང་རྣམ་རེད། མིང་གི་དུ་ཀཱུ་ལའི་གོས་བཟང་ཟེར་གི་རེད་བ། དེ་གི་ནང་ལོགས་ལ་ཁོ་རང་གི་ཕལ་ཆེར་མ་ཉན་ཤེས་ཡོང་དུས་ནི་མ་རྒྱུད་ནས་དཔོན་ཆེན་ཨང་ལིན་དུ་ཐུག་ཡོད་པ་ཡིན་ཙང་། ད་ཨང་ལིན་གྱི་བྱས་རྗེས་བཏང་སྟངས་དང་འབྲེལ་ནས་ད་དེ་ཚོ་དེ་བཤད་ཡོང་གི་འདུག་དེ་ག་ནང་གི་རྒྱ་སྔ་བ་རང་གིས་བརྩམས་པའི་ཟུར་ཆོས་དབྱིངས་རང་གྲོལ་གྱི་རྣམ་ཐར་ཐེག་མཆོག་བསྟན་པའི་ཤིང་རྟ་ཟེར་ཡ་དེ་འདྲས་བརྩམས་ཡོད་རེད། དེ་ཚོའི་ནང་ལོགས་ལ་ཡང་ཡོང་གི་འདུག་གསུང་མང་པོ་ནང་ལ་ཡོང་གི་འདུག་ད་ལྟ་མ་ཡིན་པའི་བོད་གངས་ཅན་གྱི་བླ་མ་མང་པོ་གི་རྣམ་ཐར་དང་ལོ་རྒྱུས་ཆོས་འབྱུང་ཁག་གི་ནང་ལོགས་ལ་རྒྱས་བསྡུས་ཙམ་མ་གཏོགས་ཡོང་བསྡད་པ་ཚང་མ་གྲངས་ཀ་རྒྱབ་དགོས་ན་ད་ཧ་ཅང་གི་མང་པོ་རེད། འོ་དེ་ས་ཤིང་འདྲ་གཅིག་བྱས། དེ་ནས་གྲོགས་པོ་གཅིག་གིས་ཁ་སང་ངས་འབྲི་གུང་དགོན་པ་ཕྱག་རིང་གི་ལུང་གིས་དྲངས་པ་རེད། དེ་ངས་ཚིག་དེ་ནོར་བསྡད་འདུག་ང་རང་ཐེ་ཚོམ་འདྲ་ཅིག་ཟ། ད་སྐྱོན་ཆེ་ཡ་གང་ཡང་མི་འདུག་ཟེར་ཕར་སྐྱོར་བཞག་པ་རེད། གདན་ས་སྤར་གྱི་ནགས་ཁྲོད་དེ་ཟེར་ནས་ལབ་པ་རེད། དེ་རེད་མི་འདུག་གདན་ས་སྤར་གྱི་ཕག་གྲུ་དེ་ཆུ་སྨད་རྒྱ་མཚོའི་མགོ་བོ་ཡིན་ཟེར། འདུག་སེ་ལབ་འདུག་སྤྱིར་བཏང་གི་གདན་ས་མཐིལ་དང་འབྲི་གུང་མཐིལ་གྱི་དེ་ཚོ་བཤད་ཡོང་དུས་བྱང་ཆུབ་སེམས་ཀྱི་ནགས་ཁྲོད་ཟེར་བའི་སོགས་ནགས་ཁྲོད་དུ་མང་པོ་ཞེ་པོ་ཡོང་གི་རེད་བ། ངས་དེ་འདྲའི་འདྲ་བ་ཅིག་ཡར་བློ་ཡུལ་དུ་ཤར་ནས་ཁ་གི་དེ་འདྲ་ལབ་ཡིན་ས་རེད། དོན་དག་རྡོག་རྡོག་འདྲ་བ་དེ་དགོན་པ་ཕྱག་རིང་དུ་མིང་རྒྱས་པ་ཤཱཀྱ་རིན་ཆེན་འདྲ་བ་མིན་འགྲོ། ཁོང་གིས་དེ་ཚིག་རྐང་དེ་སྙན་ངག་དང་བརྡ་སྤྲོད་ཐོག་ནས་འགྲེལ་བཤད་རྒྱབ་པ་ཡིན་ན་དེ་འཁྱོག་པོ་ཅིག་ཡོད་མ་རེད། གདན་ས་སྤར་གྱི་ཕག་གྲུ་དེ་ཆུ་སྨད་རྒྱ་མཚོའི་མགོ་བོ་ཡིན་ཟེར་ན། ད་ཕག་གྲུ་གདན་ས་དེ་དུ་གོ་གི་འདུག་བ། གདན་ས་སྤར་གྱི་ཕག་གྲུ་དེ་ཟེར་ཡོང་དུས་ཕག་གྲུ་ཟེར་ཡ་དེ་ས་ཆ་གི་མིང་རེད། ཨ་ནི་ཁོང་དང་པོ་མཚན་ལ་རྡོ་རྗེ་རྒྱལ་པོ་མ་གཏོགས་ཕག་གྲུ་ཟེར་ཡ་དེ་ཡོད་མ་རེད་བ། ཁམས་སྨན་ཤོད་ལ་འཁྲུངས་པ་ཡིན་ཟེར། དེ་ནས་ཡར་ཡོང་ནས་དྭགས་པོ་ལྷ་རྗེ་གི་ཞབས་ལ་གཏུགས་ནས། ད་ཁོང་སྒྲུབ་པ་རྒྱབ་ས་འདྲ་བོ་ས་ཆ་དེ་ཕག་མོ་གྲུ་ལ་སྒྲུབ་པ་རྒྱབ་པ་ཡིན་ཙང་། ཁོ་རང་གི་མཚན་ལ་ཕག་གྲུ་ཟེར་ཐོགས་ཡ་དང་། ཕྱིས་སུ་ཕག་གྲུ་རྡོ་རྗེ་ག་ཟེར་ཕག་མོ་གྲུ་པ་ཏཱ་ཡི་སི་ཏུ་དང་། སྡེ་སྲིད་ཕག་གྲུ་དང་ཕག་གྲུ་ཁྲི་སྐོར་ཟེར་ཡ་དེ་ཚོ་ས་ཆ་དེ་གི་མིང་ལ་ཡོང་ཡིན་རྒྱུ་རེད་བསམ་གི་འདུག་དེ་བྱས་དུས་གདན་ས་སྤར་གྱི་ཕག་གྲུ་དེ་ཟེར་དེ་ཁོ་ཕག་གྲུ་གདན་ས་དེ་ཏག་ཏག་གོ་ཡ་ཅིག་རེད་འདུག་བ། ཡིན་ན་ཡང་ཆུ་སྨད་རྒྱ་མཚོའི་མགོ་བོ་ཡིན་ཟེར་དུས། དེ་ཚིག་དེ་ཁ་ཐོག་འགྲེལ་ཐུབ་ཀྱི་མི་འདུག་ཁ་ཐོག་ཁྱིམ་ཚང་འདྲ་བ་ཅིག་ཡོད་རེད་དེ། ཁོ་གསུང་མཁན་གྱི་མི་དེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡིན་ཙང་ཨ་ནི་གསུང་བ་ཙམ་ཅིག་གིས་འགྲིག་འགྲོ་ཡ་ཅིག་དང་། སྐད་གྲགས་ཆེན་པོ་ཆགས་འགྲོ་ཡ་ཅིག་རེད་འདུག་བ། དེ་ངས་ཁ་སང་འདི་བཟོ་འདྲ་ཅིག་ཞུས་པ་རེད། ད་གང་ལྟར་ཕག་གྲུ་གི་གདན་ས་མཐིལ་དེ་ད་ཞེ་པོ་ཅིག་ཡིན་པ། ཆོས་བརྒྱུད་ཆེན་པོ་མང་པོ་ཅིག་གི་ཨ་ནི་ཕུག་འདྲ་དེ་ཡིན་པ་དེ་ཤེས་ཀྱི་ཡོད་རེད་བ། འོ་དེ་ཚིག་རྐང་དེ་ཁ་སང་ཏོག་ཙམ་མ་དག་པ་ཡིན་ས་རེད། དེ་གཅིག་བྱས་ན་ངས་ཁ་ནོར་བ་དེ་དེ་འདྲ་མང་པོ་བྱུང་ཡོད་རྒྱུ་རེད་དེ། ང་རང་གི་མགོ་ཚོས་མི་འདུག་གཞུག་མ་དེ་འདྲའི་ཡོ་བསྲང་དང་ཐེར་འདོན་གནང་མཁན་འདྲ་བ་བྱུང་བ་ཡིན་ན། དེ་ནས་བསྐྱར་དུ་གསལ་བཤད་འདྲ་བ་ཞུ་ཆོག་པ་བྱེད། ཡང་ངས་པར་ཅིག་བཏང་ཡ་ཡོད། དེ་སྔོན་མ་ཅིག་ལ་རྟ་མགྲིན་གྱི་ཚོགས་པ་གཞན་པ་ཅིག་གི་ནང་ལོགས་ལ་ཡ་རྩེ་རྒྱལ་པོའི་སྐོར་བཤད་བསྡད་སྐབས་ཀྱི་ས་ཁྲ་ཅིག་ད་ང་རང་གིས་བཟོས་བཞག་པ་ཅིག་རེད། འོ་དེ་དང་འབྲེལ་བ་ཏོག་ཙམ་ཆགས་ཀྱི་འདུག་དེ་གནད་འགག་ཆེན་པོ་འདྲ་བ་ཅིག་མཐོང་སོང་། རྒྱ་གར་གྱི་རྒྱལ་པོ་ཏུག་ལག་གིས་ཧི་མ་ལ་ཡའི་སྒང་ནས་བོད་ཀྱི་ས་ཆ་ནས་ཕར་འགྲོ་ཡག་གི་རྩིས་རྒྱབ་རེད་ཟེར་ཡོང་དུས། ད་ཧི་མ་ལ་ཡའི་རི་རྒྱུད་དེ་སྐབས་དེ་དུས་ང་ཚོ་བོད་ཀྱི་རྒྱལ་ཕྲན་མང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་ཚོ་དང་འབྲེལ་ནས་ལྟ་དགོས་དེ་གནད་འགག་འདྲ་བ་ཅིག་གཅིག་བྱས་ན་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ཁ་སྐོང་བྱེད་འོས་པ་གི་གནད་འགག་ཆེན་པོ་དེ་འདྲས། ངོ་མཚར་བ་དང་ཡ་མཚན་པ་དེ་འདྲའི་གི་གནས་ཚུལ་ཡོད་ན། ཅིག་ཤེས་སམ། ད་ངས་ཀྱི་ནི་ལྟ་ཀློག་ཞེ་དྲག་ཐུབ་ཀྱི་མི་འདུག་དུས་ཚོད་ཀྱི་འདང་གི་མི་འདུག་ཁྱེད་རྣམ་པ་ཡང་དོ་སྣང་ཡོད་མཁན་ཚོས་དེ་འདྲའི་ཅིག་བྱས་ན་ཟེར་ཡག་གི་ངས་གྲོས་འགོ་འདོན་པ་ཙམ་ཅིག་གི་ཆེད་དུ་ཞུ་གི་ཡོད། ད་ལྟ་འདིའི་ནང་ལོགས་ལ། ལ་དྭགས་དང་གུ་གེ་དང་ཡ་ཙེ་དང་ཅིག་རྟགས་རྒྱག་གི་མི་དེ་ད་ཁོ་རང་གི་རྒྱལ་ས་ལྟེ་གནས་འདྲ་བ་དེ་ལ་རྟགས་རྒྱབ་པ་རེད་བ། དེ་མ་གཏོགས་ད་ཁོ་རང་གི་ས་ཡི་རྒྱ་ཁྱོན་དེ་གང་ལ་གང་འཚམ་ཆེན་པོ་ཡོད་རེད་བ། ད་དུང་ངས་ཀང་ར་ནས་ཡར་ཕྱིན་པ་ཡིན་ན་གུ་གེ་ལ་སླེབས་ཀྱི་རེད་ཟེར་ཏེ། ཏོག་ཙམ་འགྲིག་གི་ཡོད་ན་མེད་ན་བསམ་བསམ་ཅིག་རེད། ས་ཁྲ་འདི་ལྟ་རེད་བ། ཀང་ར་ནས་ཡར་ཕྱིན་པ་ཡིན་ན་ཁོ་ལ་དྭགས་བརྒྱུད་ནས་ཕར་འགྲོ་ཡག་གི་རྩིས་ཅིག་རྒྱག་གི་མེད་འགྲོ་བསམ་བསམ་ཅིག་རེད། དེ་ཚོ་སྐབས་དེ་དུས་ལ་དྭགས་དང་ཟངས་དཀར་གྱི་རྒྱལ་རབས་དེ་ཚོ་རྒྱལ་པོ་དེ་ཚོ་གི་སྟོབས་མངའ་ཐང་ཏུག་ལག་དང་འབྲེལ་བ་ག་འདྲ་བྱུང་ཡོད་མེད་སྐོར་དེ་ལྟ་དགོས་ཀྱི་རེད་ཤག་ད་ཧི་མ་ཅལ་གྱི་ཚུར་ཤར་ངོས་ཀི་ནོར་གྱི་ཕྱོགས་ནས་ཕར་ཁ་ཐུག་སོང་བ་ཡིན་ན་གུ་གེ་ལ་སླེབས་འགྲོ་གི་འདུག་དེ་བྱེད་དུས་སྤྱིར་བཏང་གུ་གེ་གི་ས་ཆ་དེ་དེ་ནས་ཡང་ད་རུ་ཐོག་ལ་མ་ཐུག་གི་བར་དུ་གུ་གེ་ཆགས་བསྡད་ཡོད་རེད་བ། སྐབས་དེ་དུས་གུ་གེ་གི་རྒྱལ་རབས་དང་ཡང་དེ་ཚོ་དེ་ང་ཚོས་ཞིབ་ཚགས་པོ་བྱས་ནས་ལྟ་དགོས་ཀྱི་རེད་ཤག་ཏུག་ལག་ཡོང་བའི་དུས་ཚོད་དེ་ཕྱི་ལོ་1330 36 7དེ་འདྲའི་སྐད་ཆ་བཤད་ཀྱི་འདུག་བ། སྐབས་དེ་དུས་ལ་དྭགས་ཟངས་དཀར་གུ་གེ་ཡ་ཙེ་དེ་ནས་མར་ཡོང་བ་ཡིན་ན། གུང་ཐང་འོ་དེ་ཚོ་གི་རྒྱལ་རབས་དེ་ཚོ་ལྟ་དགོས་ཡ། དེ་ནས་ཡང་ཕྱོགས་གཞན་པ་ཅིག་ག་རེ་ཟེར་ན། ཧི་མ་ལ་ཡའི་རི་རྒྱུད་ཀྱི་བྱང་ངོས་ཀྱི་ང་ཚོ་བོད་རིགས་འདུས་སྡོད་ཀྱི་ས་ཁུལ་མང་པོ་ཡོད་རེད་བ། དེང་སང་རྒྱ་གར་ཁོངས་གཏོགས་ཡིན་བསྡད་པ། ས་ཡི་རྒྱ་ཁྱོན་ངོས་ནས་བཤད་པ་ཡིན་ན། བོད་པ་བསྡད་ས་གི་ས་ཆ་དེ་ཚོ་དེ་ཧི་མ་ལ་ཡའི་ཧི་མ་ཅལ་མངའ་སྡེ་གི་ནང་ལོགས་ནས་ཆེ་ཡོད་རེད་ད། ཡ་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་ང་ཚོ་དེང་སང་ཧི་མ་ལ་ཡའི་རི་རྒྱུད་ཀྱི་བོད་རིགས་ཡིན་ན་ཅི་ལབ་གི་འདུག་བ། སྤི་ཏི་དང་། ཀ་ཤ་དང་ཁུ་ནུ་དང་ཅི་ཟེར་ཡོད་རེད་བ། འོ་དེ་ཚོ་གི་ས་ཡི་རྒྱ་ཁྱོན་དེ་ཆེ་ཡོད་རེད། སྐབས་དེ་དུས་དེ་ཚོ་དེང་སང་ནང་གི་རྒྱ་གར་གྱི་ཁོངས་གཏོགས་དང་ཅི་ས་ཁྲ་ནང་ལོགས་ཚུད་དེ་དེ་འདྲ་གི་ཆགས་ཡོད་མ་རེད་བ། འོ་དེའི་དགོངས་པ་ཅིག་བཞེས་པའི་ཐོག་ནས་གང་ལྟར་སྐབས་དེ་དུས་ཀྱི་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་བོད་ཀྱི་རྒྱལ་ཕྲན་དེ་ཚོ་གི་སྟོབས་ཤུགས་དང་ཏུག་ལག་བར་གྱི་འབྲེལ་བ་དེ་ཡང་བརྩི་དགོས་ཀྱི་རེད་འདུག་བ། དེ་ད་ལྟ་ང་ཚོ་ས་གནས་གྲུ་བ་དང་སྐྱིད་པོ་རྒྱག་དགོས་ཀྱི་ཡོད་མ། ཡང་ཁོ་དེ་བོད་ཀྱི་ལོ་རྒྱུས་དང་འབྲེལ་བ་དེ་འདྲ་ཡོད་ན། ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་སྟོང་ཆ་འདྲ་བ་ཅིག་ཁ་སྐོང་བྱེད་ཐུབ་ཡག་གི་དེ་འདུག་བ། ཨ་ནི་ཡ་ཙེ་རྒྱལ་པོ་དེ་ཁ་སང་ངས་ཞུས་བཞག་པའི་སྒྲ་སྒམ་ཅིག་ཡོད་རེད། ཡུ་ཊུབ་ནང་ལོགས། དཔེ་རྒྱ་ཆེན་པོ་རེད། ཁོ་ས་ཡི་རྒྱ་ཁྱོན་ཁོ་རྒྱ་ཇེ་ཆེ་ཡོང་དུས་བལ་ཡུལ་ཀ་ཐ་མན་ཌུ་ནུབ་ཕྱོགས་ཀྱི་ད་ལྟ་གི་བལ་ཡུལ་གྱི་ས་ཁོངས་ཕལ་ཆེ་བ་ནས་ཀྱི་རྒྱ་གར་གྱི་བྱང་ཨུ་ཏ་ར་ཇང་ཟེར་མངའ་སྡེ་ཅིག་མི་འདུག་འོ་དེ་གི་བྱང་ཕྱོགས་འོ་ཚང་མ་ཨ་ནི་ཡར་གི་བོད་ནང་ལོགས་གུ་གེ་ནས་བྱས་ནས་དབང་བསྒྱུར་ཡོང་གི་ཡོད་རེད་བ། འོ་དེ་ཚོ་གི་རྒྱལ་རབས་དང་ཨ་ནི་ཏུག་ལག་དང་ག་འདྲ་ག་འདྲ་རེད་ཡོད་མེད་དེ་ལྟ་དགོས་ཡ་འདྲ་བ་གཅིག་ཆགས་ཀྱི་འདུག་བ། བྱས་ཙང་འདུག་སེ་མར་ལྟ་རེད་བ། ང་ཚོ་བོད་ཟེར་དེ་མང་པོ་ཅིག་གིས་ཅིག་བོད་སིལ་བུར་འཐོར་ནས་ཅིག་ཅིག་མ་བྱས་མ་བྱུང་ས་དང་ཅིག་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད། དེ་ངས་མཚུངས་བསྡུར་བྱས་ཡོང་རེད་བ། ད་ག་ཙམ་ཅིག་གིས་ཅིག་ཉམས་དམའ་པོ་ཅིག་ཆགས་མེད་པ་མ་ཟད་ཀྱི། ཁྱིམ་མཚེས་ཀྱི་རྒྱལ་ཁབ་དེ་ཚོ་དང་བསྡུར་བ་ཡིན་ན། ཅིག་སྤོབས་པ་ཅིག་ཆོག་ཡ་འདྲ་བ་ཅིག་རེད་ཤག་ཟེར་ནས་ངས་ལབ་དགོས་ཡོད་ལ་བསམ་བསྡད་ཀྱི་ཡོད། དཔེར་ན་ད་ལྟ་ང་ཚོ་བོད་ཀྱི་ཁྱིམ་མཚེས་རྒྱ་དཀར་ནག་གཉིས་འདི་རེད་བ། ད་ཆེ་ཤོས། མ་འོངས་པ་འཛམ་བུ་གླིང་གི་སྟོབས་ཆེན་རྒྱལ་ཁབ་ཨང་དང་པོ་དང་གཉིས་པ་ཆགས་ཀྱི་རེད་ཟེར་ནས། ད་ད་ལྟ་ནས་ཆགས་འགྲོ་ཆགས་འགྲོ་བྱས་ནས་ད་དེ་འདྲའི་གི་སྟོབས་ཆེན་གྱི་རྒྱལ་ཁབ་གཉིས་ཡོད་རེད་བ། ཡིན་ན་ཡང་ང་ཚོ་བོད་སིལ་བུ་མ་འཐོར་བའི་གོང་ལ་ད་བཤད་མ་དགོས་པ་ཅིག་བོད་པ་དེ་འཛམ་བུ་གླིང་གི་ད་རྩེ་ཕུད་འདྲ་བོ་ཨང་དང་པོ་དེ་ཆགས་ཀྱི་ཡོད་རེད་ཟེར་གྱི་ཡོད་རེད་བ། བོད་བཙན་པོའི་དུས་རབས་ལ། ད་བོད་སིལ་བུ་འཐོར་བ་རེད་དེ། བོད་སིལ་བུ་འཐོར་ནས་50ཐམ་པ་ལོ་གི་བར་དུ་ལ་ཆ་མཚོན་པ་ཡིན་ན། བོད་སིལ་བུ་འཐོར་བ་རེད་དེ། སུ་གཅིག་གི་དབང་འོག་ལ་བསྡད་ཡོད་མ་རེད་བ། ད་སོག་པོ་གི་མཚམས་མཚམས་ལ་ཏོག་ཙམ་ཏོག་ཙམ་ཤུགས་རྐྱེན་སླེབས་ཡོད་རེད་དེ། རྦད་དེ་དབང་ཟེར་དེ་འདྲ་གི་ཡོད་མ་རེད། རྒྱ་དཀར་ནག་གཉིས་དེ་དུས་ཚོད་དེ་ག་རང་ཅིག་བལྟས་ཡ་ཡིན་ན། རྒྱ་གར་གྱི་རྒྱལ་ཁབ་ཆེན་པོ་འདི་ང་ཚོ་བོད་སིལ་བུ་གི་རྗེས་ལ་ཕྱི་ཡི་རྒྱ་མཚོ་ཕ་རོལ་གྱི་མི་གི་ད་དུས་ཡུན་ག་ཚོད་ཙམ་ཅིག་དབང་སྒྱུར་བྱས་ཤག་ད་ལྡི་ལི་སུལ་ཏཱན་གྱི་ལོ་300། མོང་གོལ་གྱི་ལོ་300་ཟེར་དེ་ཚོ་ད་རྒྱ་མཚོ་ཕ་རོལ་གྱི་མ་རེད་དེ། མི་རིགས་གཞན་པ་ཆོས་ལུགས་གཞན་པ་དབུས་ཨེ་ཤེ་ཡ་ང་ཚོ་བོད་ཀྱི་ནུབ་བྱང་གི་ཕྱོགས་ནས་མར་སླེབས་ཡོང་མཁན་ཅིག་རེད་བ། དེ་གི་ལོ་600་ཙམ་ཅིག་དབང་སྒྱུར་བྱས། དེ་ནས་རྒྱ་མཚོའི་ཕ་རོལ་དབྱིན་ཇི་གི་ལོ་200་ལྷག་ཙམ་ཅིག་དབང་སྒྱུར་བྱས་ནས། 47་ལོ་གི་བར་དུ་ལ་མི་རིགས་གཞན་པ་ཅིག་གི་དབང་སྒྱུར་འོག་ལ་བྲན་གཡོག་འདྲ་བ་བྱས་ནས་བསྡད་ཡོད་རེད་བ། བསྡད་དགོས་བྱུང་ཡོད་རེད་བ། ཡིན་ནའི་ང་ཚོ་བོད་དེ་སིལ་བུར་འཐོར་བ་རེད་དེ་དེ་འདྲ་བྱུང་མེད་བ། དེ་ནས་རྒྱ་ནག་ལ་ཆ་མཚོན་པ་ཡིན་ན། སུང་རྒྱལ་རབས་མགོ་རྟིང་ལོག་ནས་ཡོན་རྒྱལ་རབས་དབང་སྒྱུར་བྱས་པ་དེ་ད་མི་རིགས་གཞན་པ་ཅིག་རེད་བ། སོག་པོ་གི་མི་རིགས་ཅིག་གིས་དབང་སྒྱུར་བྱས་ཡོང་ཡོད་རེད། དེ་ཡང་གདུག་རྩུབ་ཆེན་པོས་དབང་སྒྱུར་བྱས་ཡོང་ཡོད་རེད་བ། ད་དེ་གི་རྗེས་ལ་མིང་རྒྱལ་རབས་ཀྱི་ཏོག་ཙམ་ཅིག་མིང་རྒྱལ་རབས་དེ་ད་རྩ་བའི་ཆ་ནས་རྒྱ་རིགས་རང་ཡིན་པ་འདྲ་བ་ཅིག་ངོས་འཛིན་བྱེད་ཀྱི་འདུག་བ། ཡིན་ན་ལོ་རྒྱུས་སྨྲ་ཁ་ཤས་ཀྱིས་དེ་ཡང་བཤད་སྟངས་འདྲ་མི་འདྲ་ཡོད་རེད། མིང་རྒྱལ་རབས་ཀྱི་མཇུག་ནས་ད་ཆིང་རྒྱལ་རབས། མི་རིགས་གཞན་པ་རེད་བ། མན་ཇུ་གི་མི་རིགས། ལོ་300་ལྷག་ཙམ་ཅིག་དབང་སྒྱུར་བྱས། དེ་གཉིས་ཀྱི་བར་དེ་ལ་བོད་ཀྱི་རྒྱལ་ཕྲན་གྱི་རྒྱལ་པོ་ཟེར་ན་མི་འདུག་བདེ་ཤོག་ཟེར་ན་མི་འདུག་སུམ་པ་ཡེ་ཤེས་དཔལ་འབྱོར་གྱིས་ཐ་སྙད་བེད་སྤྱོད་བཏང་སྟངས་ཡིན་ན་ཇ་ཀུན་ཟེར་ལབ་འདུག་བ། ཁམས་ཀྱི་ཇ་ཀུན། འོ་དེ་འདྲའི་དོམ་གཅིག་ཡོང་ནས་ཨ་ནི་རྒྱ་ཡི་རྒྱལ་ས་འཕྲོག་ནས་རྒྱལ་པོ་བྱས་ནས་ཟླ་ཁ་ཤས་བསྡད་རེད་ཟེར་བྲིས་འདུག་བ། དེ་ཡ་མཚན་འདྲ་བ་ཞིག་བྱས་ནས་ངས་བཤད་བཞག་སྒྲ་སྒམ་ཅིག་ཡོད་རེད། ཁམས་ཐ་བུར་རྒྱལ་པོའི་འོག་གི་ཨ་ནི་ཇ་ཀུན་ཁྱོད་ཀྱི་མཚོ་སྔོན་ནས་བྱས་ནས་མར་སོང་ནས་རྒྱ་ཡི་རྒྱལ་ས་འཕྲོག་ཨ་ནི་ཁོ་རང་རྒྱལ་པོ་ཅིག་བསྡད། ད་དེ་རྒྱ་དེ་ཚོ་གི་བློན་པོ་དེ་ཚོ་གི་གནས་མ་ཆོག་པ་བྱས་ནས་མན་ཇུ་ལ་རོགས་པ་བཙལ་ནས། བོད་པ་དེ་ཚོ་མཐར་སྐྲོད་བཏང་ཡག་གི་ཆེད་དུ་མན་ཇུ་རོགས་པ་བཙལ་ནས་མན་ཇུ་བྱས་ཡོང་དུས་ཁོས་ཟིང་ཆ་བྱས་ནས་ཟིན་སོང་རེད་ཟེར་ནས་འདུག་གསུངས་འདུག་བ། ངས་སྐད་ཆ་བཤད་པའི་སྐབས་སུ་ཁམས་ཐ་བུར་རྒྱལ་པོ་དེ་ག་འདི་གི་ཕྱོགས་འདྲ་བོ་ཅིག་ཡིན་མིན་དེ་རྩད་ཆོད་མ་སོང་། གཞུག་ལ་ལོ་རྒྱུས་ཁ་ཤས་ནང་ལོགས་ལ་དེ་དར་རྩེ་མདོ་གི་གཡས་གཡོན་དེ་ནས་རེད་ཟེར་བྲིས་ཤག་དར་རྩེ་མདོ་གི་གཡས་གཡོན་ལ་ད་རྒྱལ་རོང་རྒྱལ་ཁབ་18་ལ་སོགས་པ་མང་པོ་ཡོད་རེད་དེ། ཐ་བུར་རྒྱལ་པོ་ཟེར་དེ་འདྲ་ཅིག་ངས་རྩད་ཆོད་མ་སོང་། ད་མི་ཚོར་སྐད་ཆ་དྲིས་བསྡད་གི། ང་ཚོས་དོ་སྣང་བྱེད་ས་འདྲ་བོ་གཅིག་ཐ་བུར་ཟེར་གི་ཡི་གེ་དེ། ཁོ་ཡིག་གཟུགས་འབྲི་ཆོག་ཆོག་གཞན་པ་ག་འདྲས་དང་ཁ་སང་ངས་གཅིག་ཞུས་ཡིན་པ། ཡ་འགྲེང་བུ་ཡེ་དང་ས་པ་བཏགས་སྤ་འགྲེང་བུ་སྤེ་གཉིས་དེ་དབུ་མེད་དབུ་ཅན་ལ་ཚུར་ཕབ་ཡོང་དུས་དེ་འཁྲུགས་ནས་ཁ་ཤས་ཀྱིས་ཁྲི་ཡེ་བཙན་པོ་ཟེར། ཁ་ཤས་ཀྱིས་ཁྲི་པེ་བཙན་པོ་ཟེར། ཁ་ཤས་ཀྱིས་ཀ་མ་རྡོ་སེ་ཟེར། ཁ་ཤས་ཀྱིས་ཀ་མ་རྡོ་པེ་ཟེར། འོ་དེ་འདྲས་ཡོང་གི་འདུག་བ། འོ་དེ་འདྲས་ཀྱི་སྒྲ་འགྱུར་ཉེན་ཡོད་མེད་དང་ད་ཕྱོགས་མང་པོ་ཅིག་ལྟ་དགོས་འདུག་ད་དེ་ཚོ་ཤོག་འཕྲིན་འདྲ་བོ་རེད་སོ། འོ་དེ་ནས་ད་དེ་སྐོར་དུ་མཇུག་ཡོངས་སུ་གྲུབ་པ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།